མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ག་རེ་བཟོ་དགོས་བསམ་སོང་ལབ་ན། ད་དེ་རིང་འདི་ཡང་སྙིང་གཏམ་ར་བཤད་དགོས་བསམ་སོང་། ཡུན་རིང་པོ་ཞིག་སྙིང་གཏམ་བཤད་དེ་འགྲོ་འདི། Tea session with Jamie འགྲོ་ཡ། ནི་རང་ཚོ་green tea ཚང་མ་ལག་པར་འཁྱེར་རོགས་གནང་། ང་ཚོ་ཇ་འཐུང་གི་དེ་མ་རེད། ཨ་ནི་ཅི་རེད་མི་འདྲ་བཤད་གོ། དེ་རིང་ག་རེ་བཤད་འོང་ན་བསམ་སོང་། མང་པོ་ད་བཤད་མེད་ར། ནི་གི་རང་རང་ཉོབ་འགྲོ་ར། ད་ང་རང་གི་ད་རང་ཚོ་ད་མཁྱེན་མཁྱེན་པ་ར། ང་ཚོ་ས་ཁ་ཚན་ནི་ཞུ་དོན་ཚོ་རེད། ད་ང་ཚོ་འདི་གར་ཞུ་དོན་ཚར་ནས་ད་ང་ཚོ་ད་ཉི་མ་བཞི་དགོངས་པ་ར་ར། ད་གུང་སེང་གི་དེ་རིང་ཉི་མ་མཐའ་མ་འདི་རེད། ཨ་ནི་སང་ཉིན་ནི་ང་ཚོ་ཏི་རི་ཏི་རུ་ཊིན་ཡོད་ར། ཨ་ནི་ང་ཚོ་འགོ་བཙུགས་རྒྱུ་རེད། ཡ་ནི་སྐད་ཆ་མགྱོགས་པོ་ཞིག་དང་འདི་དང་པོ་ནས་གོ་འདི་ལན་ཡིན། ཡ་ཅིག་ཡོད་དེ་ངས་ཤ་ཁ་མགྱོགས་ཁྲ་ད་པེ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 ་སྐད་ཆ་འགོ་ཚུགས་མ་ཐང་ཡ། ཨ་ནི་འདི་ཀྱི་མ་ནི་ཁ་ཐབ་ཏུ་དར་གྱི་ཐང་ཡ། སོ་ཨ་ནི་ད་ང་ཚོ་ཞུ་དོན་གྱི་མ་ལ་ཡོད་ར་སྙིང་རྗེ། ད་མི་མང་ཆེ་གི་སྙིང་རྗེ་ང་ལ་དཔེ་ཧང་སང་ཡི་དགའ་སྣང་བྱེད་ཡོད་ར་ཡ། ཅིག་ཡོད་ར་སྙིང་རྗེ། མི་རྒན་པ་ཡིན་ནི་རེད། གཞོན་པ་ཡིན་ནི་རེད། ཅིག་ཡོད་ར། དཔེ་རང་གི་ཡུ་ཊུབ་ལྟ་ཡི་ཡོད། རང་གི་ཡུ་ཊུབ་ལྟ་ཡི་ཡོད་ལབ་ནི་ཡོད། ཨ་མ་དཔེ་ང་རང་ར་དཔེ་དགའ་སྣང་ཕིལ་ལེ་མིན་དགའ་བོ་བྱུང་སོང་དཔེ་ཡ། ག་ལ་ཡོད་རེད། ཨ་ནི་ཅིག་ཚང་མ་ཡ་སྙིང་རྗེ། ང་པར་ཅིག་རྒྱག་བཅུག་གི་འགྲོ། ཨ་མ་ཡིན་ནི་ཡིན་ར། ད་ཤི་ནི་ར་ཁ་བོ་ཞིག་མ་ར་ཡ། ཅིག་ག་སྙིང་རྗེ་ཁོ་རང་ཚོ་བི་ནི་དཔེ་དགའ་སྣང་དགའ་ཉོ་ཧ་བོ་ཞིག་དེ་ར་ནི་ནུ་འདི་ཚང་མ་ཐུགས་རྗེ་གནང་ལབ་ནི་ར། ཨ་ནི་ཨེ་རེ་ཞིག་ར། ཨ་ནི་སོ་སོ་ནས་སེམས་ལ་ལི་ད་ཡ་སྙིང་རྗེ་ང་ཡུ་ཊུབ་ད་དུང་མང་བཟོས་འདི་ལས་ཅག་དེ་བས་ཀྱང་མང་བཟོས་ད་བཟོས་རེད་ནི་གི་ཅིག་ཡོད་ད་མང་བཟོས་འདི་ལས་ནང་ངུ་འདི་མེད་མེད་ཨ་ཆེ། ཨ་འདི་སྙིང་རྗེ་ཁོང་ཁོ་རང་ཚོ་རང་ཞིག་ང་ལ་སྙིང་རྗེ་དགའ་སྣང་བྱེད་ཀྱི་འདུག་ལ་ཉོ་ཡ། སྙིང་རྗེ་རྒན་གཞོན་བར་གསུམ་གྱི་རེད་ད། སྙིང་རྗེ་ད་མི་རྒན་པ་ཡིན་ནི་རྒན་པ་རྒན་པ་ཡིན་ནི་སྙིང་རྗེ་མ་མོ་ཨ་མ་ལོ་ཚེ་ཡོད་ར། ད་འདི་ཨ་མ་ལ་ད་ཡ་ཁ་ཤས་ད་ངའི་ཨ་མ་འགྲོ་ར། ད་ལོ་ཚེ་སྙིང་རྗེ། ཚང་མ་ང་ལ་དཔེ་དགའ་སྣང་དགའ་བོ་བྱེད་འདུག་འདི་ལ་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡིན། ནོ་འདི་མ་ཚད་ད་ང་ཚོ་སློབ་མ་ཡོད་ར། ད་ང་ཚོ་སློབ་གྲྭ་ཁག་གི་སློབ་ཕྲུག་དེ་ཚོ་དེ་ཚོ་བི་ནི་ང་ལ་ཧང་སང་ཁོ་ཚོ་ད་ནི་ལྟ་སྐོར་བསམ་མ་སོང་ཅིག་ཡོད་ར། ཉིན་ཅིག་ད་ཁོ་ཚོ་ད་ཆུང་ཆུང་ར་འདི་ག་སློབ་གྲྭ་འགྲོ་བ་རེད། ཕོན་ན་མ་ར་ཁོ་ཚོ་བི་ནི་ཡོད་ཅིག་ཡོད་ད། ད་ང་ལ་ཡོད་དགའ་སྣང་བྱས་བྱུང་། ང་ད་ཁ་རོ་ད་ང་ད་ཡ་བད་ཅིག་ཅོག་སོ་བཤད་བྱས་ཧ་ལ་ན་ང་ཚོ་ད་བསམ་བློ་བཏང་ན་ང་ཚོ་མི་ཚང་མ་སྐྱིད་པོ་ཡོང་དུས་མ་ར། ང་ཚོ་མི་ཚང་མ་ལ་དཀའ་ངལ་ཡོད་རེད། ཡིན་ནའི་གི་དཀའ་ངལ་ནི་གདོང་ལེན་བྱས་ཏེ་སོ་སོ་བྱེད་སྟངས་ཤེས་པ་མ་རེད། ཡིན་ནའི་གི་མི་རྟག་པར་སྐྱིད་པོ་ཡོང་བ་མི་མཚམས་མཚམས་ཁ་ཤས་ཨབ་ཌའུན་ད་ལས་ཡིན་པ་ར། ཚང་མ་ཨབ་རེད་མ་རེད་ན་མི་ཚེ་འདི་འགྲོ་གི་མ་ར། སྐྱིད་པོ་འདི་འགྲོ་གི་མ་ར་ཡ། མི་ཚེ་ལ་སྐྱིད་པོ་བྱུང་གི་རེད། སྡུག་པོ་མྱང་གི་རེད། ད་སྡུག་པོ་དེ་ཡང་ག་ཡང་ཌིལ་བྱེད་དགོས་མེད་སོ་སོ་རག་པ་ཡོད་མ་རེད། ང་སྡུག་པོ་མྱང་དེ་འདི་ཡོད་མ་ར་ཡ། སོ་ཐོང་དེ་ལས་ནི་མི་ཚེ་འདི་འདྲ་མ་འདྲ་བྱུང་གི་རེད། ཡིན་ནའི་གི་དཀའ་ངལ་གདོང་ལེན་བྱེད་ན་ཤེས་དགོས་རེད་ལ་ལབ་ནི་ལས་ཡིན། ནས་མཚམས་མཚམས་ཡང་ནི་ག་པ་ནི་ང་སྐྱིད་པོ་བྱུང་། མཚམས་མཚམས་ནི་ག་པ་མི་སྡུག་པོ་མྱང་གི་རེད། ཡང་ནི་ཡང་སྡུག་པོ་ལམ་ང་རེ་དུས་གཅིག་པོ་མྱང་གི་འདུག་ཨེ་ནོ་བསམ་ཡ་མ་བྱེད་བསམ་ཡ་མ་ལ་ད་དེ་ཡང་བསླབ་བྱ་རུ་ཆགས་ཡོད་ད། Okay, leave it. ཤ་ཤ་ད་འོ་ནི་མ་བསམ་ར་ཆི་ཨ་ནི་ལ་ས་ཨ་ནི་གདོང་ལེན་བྱེད་ཤེས་ང་ཆི་ར། ཨ་ནི་ག་ལ་བ་སོང་སོང་། ཨ་ནི་སྙིང་རྗེ་སྤུ་གུ་དེ་ཚོ་ཡོད་ར། སྙིང་རྗེ་ཧང་སང་ཅིག་ཡ། ད་བསམ་ན་ད་ར་ད་ང་ཚོ་ད་ཡ་ནི་ཡ་བདེན་པ་བདེན་པ་ལ་ཡོད་ད་ཡ་ཅིག་ཡ་ང་རང་ཡོད་སྤོ་བ་རོ་ད་ཨ་ནི་ཁ་ཁུ་ཞིག་མེད་ད་ར་ཡ། བདེན་པ་བདེན་པ་ར་ཡ། ཨ་ནི་ད་ལྷ་མོ་ཚོ་དེ་ར་ལྷ་མོ་ད་སྤུ་གུ་ཚང་མ་སྙིང་རྗེ་ལྷ་མོ་ད་ཁྲིད་ནོར་ཡ། ད་ལྷ་མོ་ད་འདོག་ད་ལྷ་མོ་ད་ང་ཕ་ལི་གི་ར་ཡ། ཁོ་ཚང་མ་སྙིང་རྗེ་ཡོད་ཅོ་ར་ཡ། ལྷ་མོ་ཚང་མ་ང་དེ་ར་ཡ་ཅོ་ཚོ་ད་དེ་ཡ་ཚང་མ་ཞིག་ཏིས། སོ་སོ་འཇོག་སོ་མི་སོ་སོ་ཡང་པར་སོ་ནལ་པྲོ་ཌག་ནོ་ནོ་ནོ་ཨེ་འདྲ་ཅེས་མ་རེད། ད་ང་རང་གི་ཡང་ཚོ་དེ་ཤོར་བ་ར་རང་ཚོ་ལ་མ་རེད། རང་ཚོ་བདེན་པ་བདེན་པ་རེད་མ་རེད། མིང་གིས་མཐོང་ཡོད་ར་བསམ་བློ་བཏང་ན་དེ་ཨེ་འདྲ་ཞིག་ནི་ཕིག་ཤན་སྒྲུང་ལོ་ནི་མ་རེད་ར། ཅིག་ཡོད་ར་སྙིང་རྗེ་སྤུ་གུ་ཚང་ང་ལི་ར་ཡ། ཁོ་ར་ཚོ་ང་རང་ཕིལ་གི་དེ་ད་ག་དེ་ད་དེ་མ་ཚོ་ཐག་གོ་ད་སོ་སོ་ལྟ་སྐྱོ་ཡ། སྙིང་རྗེ་ལི་ར་ད་ང་རེ་ལི་དེ་མ་ལི་ར་ཡ། ཁོ་ཚོ་ད་ཅིག་ལི་དེ་ཨེ་འདྲ་དེ་ར་ཡ་སྙིང་རྗེ་ང་ཕ་དེ་ལམ་སང་ཨེ་འདྲ་ཧའི་འགྲོ་ད། Sorry, ཁོ་རང་ཅིག་ཡ་སྙིང་རྗེ། ཧ་ལས་ང་ཡ་ཡོད་སུ་པར་སི་ཊར་འགྲོ་ཡོད་ཟེར་ཡ། བིག་སེ་ལེ་བི་རི་ཊི་ཡོད་ཆེན་པོ་ཡོད་འགྲོ་ཟེར་ཡ་དེ་ཚོ། ཨ་ཡ་སྙིང་རྗེ་ད་སྙིང་རྗེ་སྤུན་པོ་ར་སྙིང་རྗེ་ཁ་མེད་ར། སྙིང་རྗེ་ཅིག་ཡོད་སོ་སོ་སོ་ཡོད་ཏིག་ལེ་ཆེ་ཡ་སུན་གང་ཁ་ལ་རེད་ཡོད་ཁ་རེ་སྙིང་རྗེ་སི་ཊར་ཊུ་ཕི་ལེ་ཆེ་དེ་ཚོ་ཡ། ཨ་ཡོ་ཡ་སྙིང་རྗེ། འདི་ག་ནང་ད་སྙིང་རྗེ་ཤུགས་ཆེ་ཧང་སང་ཡག་པོ་ཞིག་འདུག་སྙིང་རྗེ་ཅིག་ཡ། སྙིང་རྗེ་ལ་སྙིང་རྗེ་ལ་རེད་ཡ། ཨ་ནི་ཁ་ཤས་སྙིང་རྗེ། ཁོང་ཚོ་ཁ་ལ་ལ་ད་ལོ་སྙིང་རྗེ་ཨ་ཅག་ཆུ་ཆུ་ཁ་ལ་ལ་སྙིང་རྗེ་ཁ་ཤས་ཨ་ཅག་སྙིང་རྗེ་དེ་ཁ་ཤས་ཆུ་ཆུ་སྙིང་རྗེ་ཁྲེལ་འགྲོ་ཡ་སྙིང་རྗེ་ཁོ་རང་ཚོ་ཡ་ཡ་སྙིང་རྗེ་སྤུ་གུ་ར་སྙིང་རྗེ་ཁ་ལ་ན་སྙིང་རྗེ་ཁྱེར་མ་ང་ད་ཧ་བ་ཡ་མིན་ཁ་ལ་ཨེ་འདྲ་དམིགས་བསལ་གྱི་ཁ་ཀོ་ཞིག་མེད་ཧ་བ་ཨེ་འདྲ་དོ་ལ་གནོང་རོ་ཁ་ཀོ་ཞིག་མེད་སར་ཨེ་འདྲ་རང་རེད་ཨེ་འདྲ་རེད། ཨ་ནི་ཅིག་ཡ་ཨ་ནི་ཅིག་ཁ་ཤས་ཀྱི་ཡ་ཨ་སྙིང་རྗེ་ཨ་ཅག་སྙིང་རྗེ་མོ་འདུག་འགྲོ་ཡ་ཁོ་རང་ཚོ་སྙིང་རྗེ་ཁ་རེད། Of course སྙིང་རྗེ་ཁ་ལ་ལ་ར་ཡ་སྤུ་གུ་དེ་ཚོ་ཨ་ནི་ནི་གི་ཡ་ད་ད་བརྙན་ཐུང་ཁ་ཤས་ཤིག་ ལན་ཡོད་དེ་ར། ཁོ་ཚོ་གིས་ང་ལ་ཆ་ལ་པར་རྒྱག་རྒྱུ་དང་ཅིག་རྒྱུ་ར་སྙིང་རྗེ་བསམ་སོང་། ད་ད་ང་ར་ཨེ་རེ་ག་ནང་ཏིར་ནི་བསམ་གོ་ར་མ་ཨི་ཝན་ད་ད་སློབ་གྲྭ་སྤུ་གུ་ཅིག་ཡོད་སྙིང་རྗེ། ད་ང་མཐོང་ར་ཡ་ཅིག་ཡོད་ཨ་ཇ་རིག་ཚང་མ་ཡོད་ཧ་ལ་མ་ཟི་ཡོད་ས་ཡོད་རེ་ཆེན་པོ་ལས་ཡོད་ད་ད་ཤི་ཁག་པོ་ཞིག་མ་རེད་བསམ་ན་ང་ར་ང་ནི་འོ་འགྲོ་བསམ་གི་ང་ཡ་ང་ར་ཁག་པོ་ཞིག་མ་རེད་ཡ། ཨ་ཡོ་ཁོ་ཚོ་བསམ་ན་ཨ་ཞིན་ད་སོ་སོ་སེ་ལེ་བི་རི་ཊི་ཡ་སེ་ལེ་བི་རི་ཊི་འགྲོ་ཟེར་རྗེས་དེ་པོ་ཨ་ཡོ་ཇོ་རེ་འོ་འདི་ཨ་སྙིང་རྗེ་ད་མང་ཆེ་སྤུ་གུ་གི་ད་ང་སེམས་པ་དཔེ་སྙིང་ལ་དཔེ་ཊ་ཆི་ཟེར་སྙིང་རྗེ། ད་རྒན་པ་ད་ཡིན་པ་ཆེ་ར་ཡ་སྙིང་རྗེ། རྒན་ཤོས་ཚང་མ་གི་ད་ང་ལ་ཡོད་ག་རྒན་པ་དང་གཞོན་པ་ཚུན་རྒན་ཤོས་བར་གསུམ་གི་ད་ཚང་མ་གི་ང་ལ་ཡོད་ཡག་པོ་མིན་ག་ནང་ཡོད་ཡག་པོ་དེ་འདུག་སྙིང་ཐག་མ་ཐུགས་རྗེ་གནང་ལན་ཡིན། འདི་ག་ལ་ན་ད་ང་ཚོ་ག་ལ་འོ་ཅི་ན། ང་ཚོ་ངོ་ཤེས་མེད། ང་ཚོ་ཕ་མ་སྤུན་ཀྱག་མ་རེད་ཅིག་ཡོད་ཡིན། ད་ངའི་ཡུ་ཊུབ་ཐུ་རུ་སྙིང་རྗེ་ད་ང་ཚོ་ང་ངོ་ཤེས་གོ་རེད། ཨ་ནི་འོ་འདི་གི་སྙིང་རྗེ་ང་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། I'm very grateful for it. ད་ནི་ང་དཔེ་ཡོད་ང་རང་ར་དཔེ་པི་སི་ཕུལ་ཕིལ་ཡོད་ར། དཔེ་ཚོར་བ་ཡ་བདེ་བ་དང་སྙིང་རྗེ་ཅིག་ཡོད་ར། དགའ་སྣང་དགའ་སྣང་སྐྱེ་གི་འདུག་ཧ་ལ་ན་མཚམས་མཚམས་ང་ཚོ་ཨི་མོ་ཤན་འདི་གོ་ར་ཧ་བ་ཡ་ཡང་དེ་ཨི་མོ་ཤན་ལ་ཡ་ཧ་ལ་མེ་སི་ཡུ་ཊུབ་ཉང་ངེ་ར་ཨེ་འདྲ་མ་རེད་ནི། མི་སུ་ནས་པི་སྐད་ཆ་ཡག་པོ་ཞིག་ག་གི་ར་མ་རེད། ཨ་འདི་ག་ལ་ཨ་འདི་ག་དུས་ང་ད་ཡོད་ག་ཡ་ཇོ་ད་འོ་འདི་གི་ཉིན་ཐོ་ཁ་ཤས་ཤིག་ནས་ཡོད་ར། ཨ་ནི་འོ་འདི་ཉིན་སྟོན་བ་ར། ང་རང་ང་རང་ཡིན་ཅེ་ད་ཁོ་ཚོ་ཡི་ད་ང་ཡོད་ཕིལ་ཇོ་ད་སྙིང་རྗེ་ཅིག་ཡོད། ཨ་ནི་འོ་འདི་གི་ག་ལས་ན་ན་ང་ནི་ཉིན་ཨེ་ལ་ད་ཉིན་ཐོ་གང་ཚོད་མང་སུ་ནོ་འདི་པོ་ཡོད་ཚོ་ལས་ཅིག་ཡ། ཨ་ནི་ཅིག་ཡ་ཁོ་རང་ཚོ་ཕོན་ཁྱེར་ཨ་ང་ཅག་ཕོ་ལོ་བྱེད་འགྲོ་ཡ། ཕོ་ལོ་ཁོ་རང་ཚོ་ནི་ཕོན་ཁྱེར་ཁོ་རང་ཚོ་ཕོ་ལོ་འགྲོ་ཆེ་སྙིང་རྗེ་ཁ་མི་ད་ཡ་སྙིང་རྗེ་ད་སྤུ་གུ་རོ་ར་སྙིང་རྗེ་ཁ་མི་ད་ཕོ་ལོ་ཆེ་ཅིག་ཡ་ཁོ་རང་ཚོ་སྙིང་རྗེ་ཕ་ང་ལ་ཕོ་ལོ་ཆེ་ཁོ་རང་ཚོ་ཡ་ལ་རེ་ཙེ་གི་ར་སྙིང་རྗེ། ནས་འདྲ་རེད། ད་དེ་རིང་ངེད་ཀྱི་ཅི་རིང་པོར་ཆགས་ཡོད་འདུག་སྐར་མ་5་དང་ཕྱེད་ཀ་ཙམ་ཆགས་ཡོད་ད་ད། ངེད་ཀྱི་ད་འདི་དུས་བཞག་གོ་ག་རེ། བ་ལ་ནི་ཀེམ་ཧ་རེ་ཀེམ་ཏི་སིས་ལེན་རྒྱུ་རོ་ཡ་ཤོ་ཏི་སིས་ལེན་རྒྱུ་རོ་ཡོད་ར། ཨ་ནི་སྤྲོ་བྱུང་ཡ་རེ་བ་ཡོད། ཨ་ནི་ངེད་ཀྱི་ད་བརྙན་ཐུང་ད་ང་ཚོ་ས་ག་ཚིག་ང་ཚོ་འཁྱམ་ག་འགྲོ་རེད་ཡ། འཆམ་འཆམ་ཉི་མ་བཞི་ཉི་མ་བཞི་གོང་ཚོད་འདི་ང་ཚོ་ང་དང་ནི་གྲོགས་མོ་སྨོན་ལམ་པད་མ་ཡོད་ར། ང་ཚོ་གསུམ་འཁྱམ་ག་འགྲོ་རེད། འདི་ག་ལ་འགྲོ་ན་ན་ང་ཚོ། ད་ལ་ཤོག་ཤིག་ཁ་ཡ་མ་ར། བིར་ལ་འགྲོ་རེད་ཡ། ཨ་ནི་བིར་གྱི་བཞིན་བརྙན་ཐུང་འདི་ཨ་ནི་འདི་ལུག་ལུག་ར། ཨ་ནི་སང་ཉིན་གནངས་ཉིན་འདི་མ་ལུག་གོ། ཁྱོད་ལ་ང་ཚོ་ཁྱོད་ཚོ་ཚང་མ་ད་ང་ཡུལ་སུ་ཡོད་སོང་ན་རེད་ནི་ད་ང་ཚོ་བྲེལ་བ་གཅིག་གི་ཆ་ཚོད་ད་ང་ཚོ་དུས་ཚོད་ཡང་ད་སྟོན་ཡོད་དེ་ཡིན་ནི་གི་ཅིག་སྟོན་སྟོན་ཐུབ་མི་འདུག་དྲང་པོ་ཤོད་ར། ཟློས་གར་དེ་ཡིན་ན་ང་ཟློས་གར་དེ་ཡིན་ཚང་མ་ཧ་གོ་འགྲོ་རེད་ཡ། སོ་འདི་གི་གང་དུ་དུ་ད་ཡུ་ཊུབ་བརྙན་ཐུང་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་རང་ཚོ་གལ་སྲིད་ཉོབ་འགྲོ་ཞིག་ན་མིན་སྐུ་དུ་གུ་ཆི་དེ་ན་ནི་གི་ཨ་ནི་མ་རོ་མིན། ཁམས་སངས་ཅིག་དགོངས་ཀྱི་ཡོད་ར་མ་གཞི་ཚང་མ་ཡང་ལེན་པ་ར་ཁ་ཤས་གཅིག་གཉིས་ཅིག་ང་རང་ཉེ་བའི་རུ་སྒུག་བསྡད་ཀྱི་ཡོད་ཟེར་ར། འོན་ཏེ་ཚང་མ་ལ་ཁྱེད་ཚོ་ཨབ་སོ་སི་ཡོད་ན་ནི་དགོངས་དག་ལ་ཡིན། དགོངས་ཀྱི་མེད་པ་ཞུ། ཨོ་ཁེ་ད་ནི་སྐད་ཆ་མང་པོ་ཆགས་འགྲོ་ར། ངེད་ཀྱི་སོ་རི། ངེད་ཀྱི་ཐོ་བ་ནི་དུས་དེ་ཐུག་གོ། ནི་ངེད་ཀྱི་བྱུང་མི་ཉིན་ཐོ་ནང་ལ་མཇལ་ཡོང་། བའི། ཨ་ནི་ཨོ་ཁེ་ཨོ། Please do like, share, subscribe to my YouTube channel. ཨ་ནི་དགའ་རྟགས་སྤྲད་རོགས་གནང་། མཆན་སྐྱོན་རོགས་གནང་། མུ་མཐུད་གནང་རོགས་གནང་། གང་མང་མང་། གང་མང་མུ་མཐུད་གནང་རོགས་གནང་། ཨ་ནི་ངེད་ཀྱི་མགྱོགས་མགྱོགས་ཁྲིད་ཅིག་བཟོ་རོགས་ད། ཡ་ཡ་ཨ་ནི་སྐུ་ཚེ་ཤིང་། ཨོ་ཁེ་ད་ངས་སྟོན་གོ་ལ། ཨ་ནི་ཡ་ཨ་ནི་ཐུག་ངེད་ཀྱི་ནེག་སི་ཇུ་ནི་ས་ཡིན་ན་ཡིན་དེ་མ་ཡང་ཚོ་སྤྲོ་འདི་ཁྱ་མོ་གྲོ་གེ་ཤིང་འདི་ལུག་གོ་པར་དེ་ཡོད་ར། སོ་ཨ་ནི་ཐུགས་སྤྲོ་ན་ནི་ཟེར་རོགས་གནང་། བའི། Subscribe to Live with Jimmy. ཐུགས་རྗེ་གནང་། ཐུགས་རྗེ་གནང་། Underscore, underscore, right? Just leave it. Just. Just my friend. My friend. བྱམས་པ། ཁ་ལས་ཁ་ལས། ཤིང་ཚོགས་རེ་ཁོ་ཚོ་ལ་ཕོ་ལོ་ཆི་ལ། དེ་ཕོ་ལོ་ཏ་མོ་རེ་ཤིང་དུ་ས་འདི་མི་གསུམ་ལ་ཕོ་ལོ་ཆི་ལ། དེ་ཚོ་མི་ཚང་ཕོ་ལོ་ཆི། ཡིན་ཅེ་ཤ་ཤ། འདི་ག་མི་ལེ་ར་མི་སྟ་ཁ་ལ་བ་རེ། དེ་ཚོ་འདི་ལ་ཡིན་ཀྱང་ཨ་མི་འདི། ཨ་ནི་ཅི་གྱོ་ར་ད་ཁ་ལ་རེ། ཁོ་ཀུན་སེམས་ནས་ར་ང་རང་བི་དགའ་སྣང་ཕིལ་གི་འདུག་འདི་ག་ཨ་ནི་ད་ལྟ་གི་ཉིན་ཐུང་མང་ཟིག་ནོ་གི་ཡ་ཉིན་ཆེ་ད་ཁོང་ཚོ་གི་དགའ་སྣང་དེ་ཅི་གྱོ་ར་ཡ། སོ་ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། ཉིན་ཆེ་ང་ལ་ད་ང་ཚོ་ཞུ་ཞུ་དང་མ་རེད། ད་ཚོ་ཞུ་ནི་ར་ཡ་བསམ་གོ་ད་ན། འདི་ག་ཡིན་ཅི་ཅིག་ཡོད་ས་ས་ཡོང་གི་ལོག་བསམ་སང་ད་ལ་བསམ་ཅི་སྤུ་གུ་ཚང་མ་ཡོད་ར་ཡིན་ཅི་ད་ང་འདི་ར་ཡིན་ཅི་ད་དེ་དྲང་པོ་ཞིག་ཡང་འདི་བདེན་པ་བདེན་པར་ད་ཡིན་ནི་ད་ལབ་མ་བསྟན་ཞིག་ག་ལ་ད། ཨ་ཡོ་ཨེ་འདྲ་ཆ་ཡི་དེ་ར་ཉིན་ཆེ་ཁོ་རང་ཚོ་ག་ནང་ཉིན་ཆེ་ཡོད་ར། ཉིན་ཆེ་ཨ་ཅག་ཅོ་ཅོ་དང་ཉིན་ཆེ་ཅིག་ཡ་ཁོ་རང་ཚོ་དཔེ་དེར་ཤ་ཉིན་ཆེ་ཅིག་ཡ་ད་སི་ལེ་ལ་ཡ་ཚང་མ་ལ་དཔེ་ཨ་ནི་ང་རང་དཔེ་grateful feel ཡིན་དེ་ར་དཔེ་grateful feel་ཡིན་འོ་ནི་འདི་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཨ་ནི་ངེད་ཀྱི་བརྙན་ཐུང་བོད་ཡང་མང་མང་མང་བཟོས་ཡིན་ཡ་ཡ་ཨ་ནི་bye.